ཨོ། ལ་དགའ། ཨོ། དེ་རིང་ང་ཐད་གཏོང་སྔ་མོ་འགོ་ཡོད་ཚུལ་ལས་རྒྱ་མོ་གི་ཡིན་གཅིག་མིན་གཉིས་ང་རོགས་པ་ཅིག་ཁྱོད་དགའ་ཤོས་བུ་མོ་ཅིག་ཁྲིད་འོ་རེད་ཟེར། བུ་མོ་28ག་གྲོགས་པོ་བྱེད་ཡོང་ཟེར། སུ་གཅིག་ཁྲིད་ཟེར་མེད་ངས་ཁྱོད་ཡར་ཁྲིད་ཡོད་ཟེར། ཨོ་ཡ། ཉི་མ་ཨ་ལོ་ཚང་ཁྲིད་ཡོད་ཟེར། ཨོ་ཡ། ཁྱོད་སྐྱིད་དུ་མི་འདྲ་ལས་ང་སྤྲང་མོ་དགའ་དུ་ཟེར་གི་རེད་ལེ། རེད་རེད། དེ་ཐ་ཤལ་གྱི་མིང་གི་ཡང་འཐེན་དགོས་ཟེར་མ། རེད་དེ། དེ་ཐེངས་མ་དང་པོ་ངེད་གཉིས་ཀྱིས་ཕངས་དེ་དུ་ཤེས་མ་རེད། གཞན་མ་པགས་ཕྲུག་བཟོ་ལས་གོ་སྐབས་ཡོད་རེད་ཨོ་གོ། ཨོ་ཡ་ཨོ་ཡ། ཨོ་ཡ་དགའ་དགའ་ཚེ་རིང་འགྲོ་ཉི་མ་ཉི་མ་ཨ་ལོ་ཚོ་གོ་ཟིག་ཁེར་ཤི་པོར་གན་ད་པོ་འདི། ཡ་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 ཡ། ཕྲུ་གུ་ཁི་ཡ་སི་ལྟོས་བྱུང་དེ་ཕྲུ་གུ་ཉུལ་དུ་ཐུབ་པའི་ཁི་ཡི་ཧྥ་ཧྲི་ཁི་ཡི། ཕྲུ་གུ་ཉུལ་དུ་ཐ་ཡ་ཨ་ཞང་འོ་ལེ་ཡི་ཏན་དེ་འོ་ཡ་ཨ་ཞང་ཐ་ལེ་ཡི་ཏན་དེ་མ་འོ་མི་ལན་གི་མ་ཧྲང་ཅོ། ཆོག་གི་རྒྱུ་མ། ཉི་མ་ཨ་ལོ་ཚོ། དེ་ནས་མ་ལོ། དེ་ནས། ད་དོ་དགོང་ངེད་གཉིས་རྩེད་མོ་ཅི་འདྲ་རྩེ། ཆོག་ཤེས། ཆོག་ཤེས་ཆོག་ཤེས། ཁྱོད་རྩེ་ན་ཅི་འདྲ་རྩེ་གི་འདུག་ཡང་། ཉི་མ་ཨ་ལོ་ཚོ། ང་ཁེ་འགྲོ་ན་ཁྱོད་ཕངས་སོང་ན་ཁྱོད་ཁྱེད་གཉིས་ཕྲེང་བ་དེ་ང་ལ་བསྐུར་གི། ཁྱོད་ཀྱི་ཕྲེང་བ་དེ་ང་ལ་བསྐུར་གི། དེ་ཁྱོད་ཕངས་ན། ཁྱེད་རི་ཤེས་དེ་ཁྱོད་ཀྱི་ལག་ནས་ཡོང་ངས་ཅི་ཤེས་རེད། ག་ཁྱོད་འགི་ཡ། ང་འགི་ཡ་འདི་ཞིག་མེད། ཁྱོད་སྐད་ཅི་བཏགས་ཡོད། སྐད་ནོ། སྐད་ནི་ལྷ་བཏགས་ཡ་ན། ཁྱོད་ཅི་ག་གི་ད་ཉི་མ་ལ་ཚོ་ངའི་ཕྲེང་བ་དེ་གི་ཧོ་ཤི་ད། ཤི་ཙ་ཉི་མ་ད་གི། ཅ་ཡོ་ཅ་ཡོ་ད་གི་དྲན་ད། ཕྲུ་གུ་ཙི་མ་ཡ། 好，非常好。 ཀྲུང་ཀྲུང་ཧྭ། གནས་མེད་མེ་ཏོག་རེད། 好的，好的。 ཨ་ན་ལ་རྒྱ་ཡིག་ཕྱི་རྒྱ་ཡིག་གི་ཅི་བྲིས་ཡོད་རེད་ན་ལ། 真的，真的。 But I can't voice no ཟེར། But I can't voice no. ང་ཁྱོད་ལ་དགའ་བ་དེ་རྫུན་མ་མིན་ཟོ་ལ་རེད། ཡ་ཡ། Mostly voice no, yes. ཁ་ནི་ཚེ། ང་གི་བརྩེ་བ་དེ་ནམ་ཡང་དྭངས་མ་ཡིན་ཟེར། ཡ་ཡ། ཕྲེང་བ་དེ་དགའ་དུ་མེ་ཏོག་དེ་དགའ། ཁྱོད་ཀྱི་ཅི་བསྐུར་དེ་ན་དེ་བཞིན། ཕྲེང་བ་བསྐུར་ན་ཆོག་དེ་ཡང་ད་ཁྱོད་ང་ཅི་བསྐུར་ཡང་ང་ཁེ་ན་ཉི་མ་ལོ་ཚོ་གསར་འགྱུར་ལེན་ཧྲིལ་པོ་མ། གསར་འགྱུར་ལེན་ཧྲིལ་པོ་མ་ལྟ་ངི་ཉི། རེད་རེད་རེད། ཉི་མ་ལོ་ཚོ་ལྟ་ཡང་། ཡ་ཡ། གར་ག་ཚ། ཕི་ཏན་སྔས་མགོ་ཅ་ལག་ཅང་གི་སྟག་སྔས་མགོ་ཅ་ལག་ཅང་གི་སྟག་等一下哦。 ཡ་ཤེས་མི་རྣམ་པ་མི་སྒྲུང་དེ་ཡ་མེད་རྒྱུ་ཁི་ཅི་ནང་དུ་མི་སྒྲུང་མི་སྒྲུང་། འདི་ན་ཅི་ཡོད་མ་རེད་ཁ་རོ། མི་སྒྲུང་ཡ་མེད་རྒྱུ་ཁིར་ཅི་ནང་དུ་ཤེས་མི་རྣམ་པ་མི་སྒྲུང་ཡ་མེད་རྒྱུ་ཁིར་ཅི་ནང་དུ་མི་སྒྲུང་མི་སྒྲུང་། ཝ་ཡ་ཝ་ཡ། ཧ་གོ་ཐེ་ཧ་གོ་ཐེ། གྲོ་ཚུ་གི་མ་ཐུ་ན་ཀ་ཡི་འབྲུ་རི་མ་ཅ་ཐོན་ས་པི་ཙི་ཅི་ཀ་ཐེ་ཡིན། ཨོ་ཡ་ཝ་ཆོ་ཆོ། ཉི་མ་ལོ་ཚོ་རྟེན་འབྲེལ་ཡག་མོ་སྤྲང་མོ་རེད། འདི་ཟེར་ཞིག་ད། ཨོ། ང་ཟེར་ནེམ་གི། པི་ཙི་ཟེར་དུ་ཅི་ཟེར་ལ་ཧ་གོ། གོ་གོ། ཅི་ཟེར་ལེ་རེད། པི་ཙི་ཅ་ཐོན་ས་ཟེར་མ་རེད། དེ་ནང་དོན་ཅི་རེད་ཡིས། ཁ་ཁྲུང་། ཁ་ཁྲུང་དུ་མི་ཤ་རེད། བརྩེ་བ་ལ་འགྱུར་བ་མེད་ཟེར་ལེ་རེད། བརྩེ་བ་ལ་འགྱུར་བ་མེད་ཟེར་རེད། དེ་རེད། དེ་རེད་དེ་རེད། འོ་རྒྱུ་མཚན་དེ་གི་ཆེད་དུ་ངས་ཟེར་ལེ་ཡིན། ཨོ་ཡ་ཨོ་ཡ། ད་ངས་ཁྱོད་ཚོ་སྤོས་ཁྲིད་མ་ཐུག་ག་འོ་རེད། སྤོས་ཤིང་གནས་མ་མ་རེད་གོ་སྤོས་འདྲ་རེད་གོ། ཨོ་ཡ་ཅི་བཤད་མ་རེད། ཡིན་ན་ཡང་ཡང་མོ་ཡོད་དེ་འདུག་བྱ་རྒྱུ་མེད་མ་རེད་ཟེར། ཨོ་ཡ་ཨོ་ཡ། ཨོ་ཡ། དེ་ནས་ཨམ་པ་ཡོང་པ་ལྟ་ཡི་དགའ་ང་ཤ་པོ་གཅིག་གི་ལག་རྟགས་རྒྱན་ཞིག་ངས་ཁྱོད་ལ་བསྐུར་བ་ང་ཕངས་ཐེན། ཡ་ཡ། དེ་ཁ་ལས་ཡོད་རེད་ལ་པི་ཙི་དེ་ལ། ཡོད་རེད། ཡ། ཉི་མ་ལོ་ཚོ་ད་ག་རུ་གསར་འགྱུར་ལན་ཧྲི་ཤི་པོ་མ་བྱིན་ཡ། ཨོ་ཡ་ཨོ་ཡ། ས་ཨ་ཡི་ཛོ་དུ་ཆེ་ཆེ་འགའ་གི་ཆུང་ཆུང་འགའ་གི་ཚང་མ་དགའ་ལ་མཉམ་དུ་རྡོག་རྩ་གཅིག་སྒྲིལ་ཡིན་ཨ་ཁྱེད་མི་རྣམ་པ། 前30秒，前30秒ཁ་ལ་三། 二། 一། ད་པི་མེ་དེ་ཡོ་ཅེ་ཧྲུ་ཤི། ད་ཤི། མ་ཞུ་ང་ས་མ་ཞུ། ང་ས་མ་ཞུ། ང་ས་མ་ཞུ། ཡ། ད་ད་པེ་ཞུ། ཡ། 现在大兄弟们。现在大兄弟，大兄弟们，ཐེངས་མ་དང་པོ་དེ་ཐེངས་མ་དང་པོ་ཐེངས་མ་དང་པོ། 拿下来。所有的大哥大姐们，加油一把，加油一把！保时捷、日系车，大的、小的、中的，有什么上什么，兄弟们，加油！ 加油！ ཉི་མ་ལ་ཚོ་ཁོ་ཁ་ཙམ་དུ་འུར་སྒྲ་རྒྱབ་མ། ཕྱི་རོལ་ན་འུར་སྒྲ་རྒྱབ་ཚེ་དེ་ང་ཧྲི་ལི་མི་ཟིག་བཟོ་འདི་ཉིན་ངེས་ཀྱི་ཉི་མ་ལ་ཚོ། ཨ་ཡོང་ཚོ་ཕུ་ན་ཕི་པ་ནི་གི་མ་ཁ་དོག་མ་འཕྲོ་ཕི་སོན། ཕི་སོན་འདི་ད། ངའི་ཉི་མ་ལ་ཚོ་ནག་ཕི་སོན། 欢迎你妈哥，欢迎你妈哥。 ཨོ། ད་འདི་ཕི་ཁོས་ཕི་རུ་འདི། འགྲོ་ས་མོ་ཉི་མ་ལ་ཚོ་ལེའུ་འདྲ་ཞིག་རྒྱལ་རོ་མི་བྱེད་དུ་ནོ་མོ་ནོ། ཅི་ཁོ་ཡི་རེ་ར་ཉོ་ཅི་རྩ་ན་འུར་སྒྲ་རྒྱལ་ཅི། ན་ན་ཚ་ཚ་ཚོ་ནི་ས་འདི། ཟའོ་ཙི་ཕི་འདི་ལ་ནོ་མོ་མ་ར་ཅིག་གི་བོད་ཉི་མ་ལ་ཚོ། ཨ་ཁོ་ནོ་མོ་ཕི་ཡ་ཉོ་འདི་ཕི་ཁུ་དོ། ཡིན་ལ་ཡིན་ཨ་ཉོ་ངའི་ཨ་ཉོ་གི་ཡིན་མདོག་མདོག་བྱེད་རྩ་ན་ཡོ། མ་རུ་གི་ངའི་ནང་མོ་ཡིན་མདོག་མདོག་ར་བྱེད་དེ། བདེ་བ་ལེའུ་ག་རྒྱལ་ད་རྒྱལ་མ་ཁེ་ཚར་སྐོར་དང་། བོད་ཉི་མ་ལོ་ཚོ་ཁེ་ཚར། བ་ས་མ་གི་ཨ་ཁོ་ད་ཡང་ཕི་ཁེ་རྒྱལ་ཉི་མ་ལོ་ཚོ་བ་ས་མ། ཕི་སོ་དེ། བོད་ཉི་མ་ལོ་ཚོ་མི་འདྲ་ང་ཤུགས་པ། ཨ་ཉོ་ཨ་ཉོ་ཁེ་ཚར་ཚར་དེ་ག་རྒྱལ་ནང་མོ་ནང་བོད་ཉི་མ་ལོ་ཚོ་རྒྱལ་མ། ང་ལ་ན་ཕོ་ཆུང་ཡིན་འདུག་ཞེས་ང་རུ་ང་དེར་བཟོ་དུས་ཨ་ཉོ་ནི་ཐང་རྩ་དེ་ན་ཅོ་ཅོ་ཨ་ཉོ་ཡོད་ཅེས་ཕེ་སོང་དུས། ངའི་བོད་ཉི་མ་ལོ་ཚོ་ནག་ག་རེ། ཉོ། རོང་གིན་ཡ་ཡ་མ། ཐེངས་མ་དང་པོ་ཨ་གི་ཅོ་ཁེ་དེ་ལས། དེ་རེད་དེ་རེད། ཝ་ཡ་ཝ་ཡ། ཡ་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 ཁེ་ཧུའེ་ཅི་ཡན་ཨ་ཁེ་ཧུའེ་ཅི་ཡན་ཨ། ཉ་ཡེ། ཉ་ཉི་འདུག་བླ་མ་ལ་ཤོག་སངས་རྒྱས་ལ་ཤོག་ཆོས་ལ་ཤོག་དགེ་འདུན་ལ་ཤོག་སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་ཁ་མཛོད་ཀྱིས། ཁྲིད་མ་འདི་བུ་མོ་ཁྱོད་ཀྱི་ལག་ལ་སོན་ན་མྱི་ལ་ན་ཚ་མ་འོང་ཕྱུགས་ལ་གོད་ཁ་མ་འོང་། བསམ་པ་བཟང་པོ་ལ་བར་གཅོད་མ་འོང་ཁ་ཟས་དུ་འཕྲོད་རྒྱ་གོས་དུ་འཕྲོད། ཨོ། མི་ཧོ་འདྲ་ཉོ་ཤེས་ས་ནས་མགོ་མུ་ཀ་ཁོང་གི་ཐོ་རྟ་ཧོ་འདྲ་ཉོ་ཤེས་ས་ནས་ཁ་ས་མདའ་ཁོང་གི་མཇུག་དེ་ནས་སེམས་ཆོས་དུ་འཕྲོད། ཁ་གྲོགས་དུ་འཕྲོད། ལག་ནོར་དུ་འཕྲོད། མི་ཚེ་ལ་ཞི་མོ་དགའ་མོ་འོང་ང་མ་གཏོགས་མི་སུ་གཅིག་མ་རོགས་ཨོ། ཨོ་ཡ་ཨོ་ཡ། ཉི་མ་ལ་ཚོ། རྒྱ་ལ་ག་དེར་སྲིད་པ་ང་མི་ཐེ་རེ་མི་གཞན་དག་ཅིག་གི་ཁྱོད་ལ་དགའ་དགའ་དང་། དང་ལེན་བྱས་ན། དེ་ཁྱེད་གཉིས་ཀྱི་བར་ལ་འབྲེལ་བ་མ་རྩ། ཅི་ཟེར་གི་རེད་ཞེས་སོང་ནས་གོ་གོ་ཁ་རོ། ཅི་ཞིག་ན་རེ་ནི་རེ་ར་ཅི་ཅི་ཞིག་སྦ་རེ་སྦི་རེ་ར་ཅི། དེ་ན་ཅི་ཅི་རྫིག་འདི་རྫིག་སྣེ་ཅི་མེད་མི་དེ་འདྲ་རེད་འགྲོ་ཧོ་ཧོ། ཨོ་ཡ་ཨོ་ཡ། ཨོ་ཡ། ད་ང་གི་ཅི་སོང་བ་དེ་ན་ངས་ཁོ་མི་སྐད་མདའ་རྒྱག་གོ་ཟེར་འདྲ་འགྲོ་སྐད་མདའ་རྒྱག་གོ་ཟེར། ཨོ་གོ། ཨོ་ཡ། དེ་ངའི་ཁྲིད་མ་འདི་ཁྱོད་ལ་བཀའ་བོ་རེད། ཨོ་ཡ་ཨོ་ཡ། ཁོང་ཁྱོད་ལ་བཀའ་བོ་རེད་མ་ལ། ང་སྐད་ན་ཏོག་དུས་ཆེན་དྲི་མ་ཡོང་འགྲོ་ལས་དགའ་གཅིག་ནི་མི་ཉ། དེ་རུ་ངས་ན་ཏོག་དེ་རུ། ཨོ་ཡ་ཨོ་ཡ། སུ་ཉིན་འདྲེ་ཟ་ངས་ཤ་ལོ་ཕི་ཕི་བཟོ་ཡ་ཟི་དེ་ངས་བཀའ་བོ་རོ། ཨོ་ཡ་ཨོ་ཡ། ཁོང་དེ་ན་རྩེ་ཚ་ཟི་པ་ཁྱོད་སྐད་ལ་ཚུད་ཏོ་བ། ཨ་འདི་དྲི་མ་འདི་ཤ་ལ་འགྲོ་ཅི་ཉན་མ་རེད་གོ། ཨོ་ཡ་ཨོ་ཡ། ན་ཅི་ཡོད་ལེ་རེད་དོན་དག་ཅི་ཡོད་ལེ་རེད། འདི་ཁྲིད་མ་འདི་ཁྱོད་ཀྱི་ལག་ལ་ཕོག་ནས་མྱི་ཐམས་ཅད་ཁྱོད་དགའ་དགའ་བཟོ་སོང་ན་གི་ལེ་ལོ་རྒྱུ་ལོ་གཅིག་གི་མགོ་ནས་དགའ་དགའ་བཟོ་རྒྱུ་མ་རེད་ཧོ་གོ། ཨོ་ཡ་ཨོ་ཡ། ཁྱོད་ཀྱི་མྱི་ཁྱོད་རི་སེམས་ནང་ལ་དགའ་དུ་གི་ཟེ་བུ་ཅི་ཐོས་འོང་ན་གོ། ལེ་ལོ་རྒྱུ་ལོ་རུ་ཁྲིད་མ་འདི་མགོ་ལ་མགོ་ཡིན་འགྲོ་ཧོ་གོ། ཨོ་ཡ་ཨོ་ཡ། ཨོ་ཡ། ད་དེ་འདྲ་ཡིན་ཨ་ཡི། ཚེ་རིང་གི་མ་ཉི་མ་ལོ་ཚོ་ད་པི་ཙི་ཕན་དེ་ཅི་ལེན་ས་མི་གི་ཤིམ་ནང་པ། པི་ཙི་ཡང་མེད་ཅིག་གི་དེ་ད་ཨ་ལན། ལྟ་ན་ལྟ་དེ་ཅི་ལེན་ས་མི་གི། ཉི་མ་ལོ་ཚོ་ལེན་ས་མི་གི། བཀའ་དྲིན་ཆེ་བཀའ་དྲིན་ཆེ། དོ་ཁུར་མི་ཚེ་གི་དོ་ཁུར་ཇོ་ཨ་ཤིམ་ནང་པ། པི་ཙི་ད་པ་ད་བྱུང་ནི་མ་པི་ཙི་ད་པ་ད། པི་ཙི་ད་པ་ད་བྱུང་ནི་མ། གཡག་སང་ཆི་ལོ་ཏ་ཀ་ནམ་བུ་དང་པ་མ་ཤ། གཡག་སང་ཆི་ལོ་ཏ་ཀ་ནམ་བུ་དང་པ་མ་ཤ། གཡག་སང་ཆི་ལོ་ཏ་ཀ། གཡག་སང་ཆི་ལོ་ཏ་ཀ་ནམ་བུ་དང་པ་མ་ཤ། ཉི་མ་ལ་ཚོ་ཁ་ཡི་ད་ཧོ་དེ་ནི་གི་པི་ཙི་ད་ཡི་ཤ། 来一次吧。再来一次吧。ཨའོ་ཀྱེ། ཨའོ། ཨའོ། ཨོ་ཡ་ད་ཁྱོད་རང་ཡིན་ཏོག་ཏོག་ཡང་དགའ་དགའ། ཨོ། ཚེ་རིང་གི་མ། 带了一把大的好，你给我寄杯子，我给你寄什么？ 都可以，你那有什么？ ད་那个杯子，你们个大吗？俺你们个大那个杯子，这个杯子最短的。你们个是不是要打这个？你们个你说，打不打？你们个这个杯子，你妈了，你说打说的我就打嘛。打这个好，就打一把，我们两个。三、二、一。ཉ་ཉི་འདུག་ད་ང་ཕོངས་དེ་ལ། ཉ་ཉི་འདུག་ད་ཁྱོད་ང་ཁྲི་ཕ་སྤྲོད་དགའ་དགའ། ཅག་ཅག་ང་ཅི་ཁྲི་ཕ་ང་ལས་拉粉丝去。 ཨ། 拉个粉丝。 放大。 拉到9000。 ཨའི་ཉི་མ་ལ་ཚོ་ང་ཤིང་ཐང་ཆེ་ཀོང་ཀྲོ་ཀྲོང་མོར་རྒྱལ་རུ་བཟོ་དེ། རྒྱལ་བཟོ་དེ་ད་ཀོང་ཀྲོ་ཀྲོང་མོ་རྒྱལ་རུ་བཟོ་ཅི་དེ་ཀོ་རྒྱལ་བཟོ་དེ་ཉི་མ་ལ་ཚོ་བཟོ་དེ། ངས་ཁྱོད་粉丝ཀྲོང་མོ་ཁྲི་མང་པོ་སུས་ལང་ཚོང་ལ་དགོས་ན་ལ་ཐོག་སང་གི་ལ་ཕོད་མི་དུ། དེ་རེད་དེ་རེད། ཨ་སོག་ར་འཇི་འོང་འདྲ་མི་འདྲ་རེད་ཡོད་ན་ཁ་རུ་ང་རུ་དཀའ་ལས་ཆེ་ཟིག་རེད་སྐབས་ཅན། ཇི་ལྟོགས་ཅི་འདྲིང་གི་ལྟ་ཤེས་ལྟ་ཤེས་བཟོ་ཅི་ན་ཡི་ཇི་ལྟོགས་ཅི་ཡག་ཡག་གི་དྲན་ན་粉丝ལ་ལི་གི་གོ་སྐབས་ཡོད་རེད་ལ། དེ་རེད་དེ་རེད། ང་དེ་དྲན་འདུག་སུ་ད་ཕྱི་གཏོང་དེ་སྔ་ད་ཚེ་ནང་ནས་ནི་ནང་མི་ཕྱི་རུ་ཇི་ལྟོགས་འཇལ་གྱི་མི་འགུག་གོ། འོ་ཡ་འོ་ཡ། འོ་ཡ་མ་རེད། འོ་ཡ་ཁ་དྲོ། ཚེ་རིང་གོ། འོ་ཡ་ཚེ་རིང་། འོ་ཡང་དགའ་དགའ་ཤི་མོ་འགྲོ་ཅི། ཨ་གོ་ཤེས་ད། ད་ཡོད་དྲོ་ཅི་རེད་དེ་ཁྱོད་སྐད་མེད་དེ་གི་ཟེར། མི་ཤེས་འོ། ང་ད་སྤྲ་མོ་ལས་ཡ་མི་ཤེས་རོ། ཀི། ཁྱེད་མ་བས་ཡ་ཁ་རོ་འོང་འོ་ལི་རེད་དེ་ད་ལེ། ད་ལེ་ད་ཡང་མོ་རེད་ད། འོང་དགའ་དགའ། དེ་ནས་ད་གོ་ཁ་ཚོ་ཉི་མ་མང་པོ་ཅིག་ལ་རིག་གི་མེད་ག་ཆོག་སོང་ནས། ང་ནབ་དེ་ལ། ནབ་དེ་འོང་། ཨ་ཁ་ཁ་ཁོ་ཨ་ཉོ་ཤེས་སོང་ཟི་མ་རེད་པ། མ་མ། ཨ་ཉོ་ཤེས་ལེ་མ་རེད་འོང་། མ་རེད་མ་རེད། ནི་ན་ལེ་རེད། ན་ཡོད་དོ། ཨོ་རེད། འོང་དེ་ད་ཅི་མི་ཤེས་འདི། དེ་རིང་ཁ་སང་སྐྱོན་འདྲ་མི་གདའ་ལ། འོང་མ་ལ་ཡོ་ཡོ་ཚེ་རིང་འགྲོ་རྒྱུ་མ། གར་ཀ་ཚ་གར་ཀ་ཚ། ཅི་ན་དེ་འཇའ་གཏོང་ར་མེད། སྐད་ཆའི་རྗེས་ཀྱི་ཁྱེད་ཚོ་གི་རྩ་འགྱུར་དེ་རིང་འདྲི་རིང་སྣེ་ལེན་འདྲི་རིང་དགོས་དེ་ནི་དེ། ཁྱེད་ཚོ་གི་རོ་དགེ་ཚེ་པ་གི་རུ་པ་ས་ནི་ཁྱེད་རང་གཡོ་ཅན་པ་བཟོ་ལས་སི་རྒྱ་གི་བཟོ་དེ་འདྲ་འདྲི་རེད་དེ་དེ་མ་ཚི་ཙུག་ཙོག་བས་རྒྱུ་མི་གདའ། ཨ་འདྲ་ཡོད་ཙུག་ཙུག་བཟོ་སྐད་ཆ་ཟེར་ཡོད་དོ། ཙུག་ཙོག་ལ་ཆེ་བས་རྒྱུ་མི་སི་རྒན་ཁ་ཅོ་ཅོ་ལ་བ་འདོད་ལ་མི་ཚོ་མེད་རེད་དེ། ཨ་ཁེ་བོད་ཉི་མ་ལ་ཚོ། ཕྱི་རྒན་ཁ་ཅོ་ཅོ་བ་དུ་གི་ཟེར་གྱི་ནའོ་དེ། ཐེ་ཐེ། སི་གེ་ག་ལ་ས་ས་མ་བཟོས་ན་སི་གེ་ག་ལ་ཡན་ཡན། དེ་ད་སྤྲ་མོ་ཉི་མ་མི་ཧོ་ལ་ཡོང་འདྲ་དུ་འགྲོ་བའི་མྱོང་དེ་དེ་ནི་དེ་རིང་ཁ་ཚོ་ད་ཡ་སྐྱོན་འདྲ་མི་འདུག་དེ་ཙུག་ཙོག་བས་འགྲོ་འདུག་གུ་གུ་དྲག་པོ་བས་དུ་འགྲོ་བའི་བས་རྒྱུ་འདྲ་ཡེ་མི་ལི་རེད་དེ། ད་དེ་རིང་ཨ་འདྲ་གུ་གུ་པེ་ཚི་བཟོ་དུ་ཅི་མི་ཤེས་འདི། རེད་ཡོང་འདྲ་དྲག་འདུག་དོག་ཟ་འདྲ་བས་འདུག་སྐྱོན་མི་འདུག་ད་སྨན་ཡག་པོ་བསྟེན་སྨན་ཡག་པོ་བསྟེན་ཨ་གོ། ཨོ་ལོ། ཡང་དགའ་དགའ་ཚེ་རིང་གི། ནང་མོ་རིན་འདོད་ཅན་རིན་འདོད་རེད་ཉི་མ་ལོ་ཚོང་རེད། སྤྱི་གཏོང་དེ་སྔ་གི་མནའ་མ་གི་གྲས་ལ་འདི་ཡང་ངའི་ཞོག་གི་སོང་ནས་གི་སོང་ནང་གི་མ་རྩ་ཁོག་མ་ཉོས་ཏེ་ལས་དུ་བཀོད་པ་རེད་ཅིག་གི་ཉི་མ་ལོ་ཚོ་སུ་གཅིག་ངོ་སྤྲོད་བྱེད་མ་བྱེད་དེ། མི་རེ་གཉིས་ཀྱིས་ངའི་གྲོགས་པོ་ནང་འཛུལ་དུས་ཐུག་བོད་ཉི་མ་ལོ་ཚོང་གི་དེ་འདྲའི་ཞིག་ངོ་ཤེས་ཡོད་ཟེར་རེད། ད་རྒན་ཁྱེད་ཀྱི་ཞི་མི་ཐམས་ཅད་ལ་དེ་ནི་རིན་མེད་ཀྱི་ཅ་ལག་བཞེངས་འདུག་རྒྱུ་དེ་ལ་ད་སྤྲང་མོ་དགའ་བསུ་ཐོབ་ཤི་ད། དེ་ནི་ཕན་སུ་ཐམས་ཅད་ཀྱི་ལག་ལ་བཙལ་འོང་དུས་གོ་ཆོད་ཕན་ཐོགས་ཨོ་རེད། རྫས་ལས་ནང་ད་ཨ་ད་ད་ན་རྒན་གུང་ཁྲན་དཔལ་ལྡན་གྱི་ཐད་གཏོང་ནང་ན་འགྲོ་འདུག་ན་ད་ཚེ་དེ་གི་ཨང་ཀི་གཉིས་པ་ཁེ་མི་བཙལ་རྒྱུ་རོ་ཆེ་དུ། ཡ་རེད། ཉི་མ་ལོ་ཚོ་རེད། དེ་ཉིན་རིན་མེད་ཀྱི་ཁ་ངོ་ཤོད་ཀྱི་ད་མི་མགོ་སྟོང་ཕྲག་གཅིག་གཉིས་ཀྱི་ནི་གཞན་ཡོད་དེ་སྐར་མ་མོ་ཙི་ཅི་ལོང་ཡོད་མ་དེ་སོ་ཅི་ཕན། 3800་གྲྭ་ཚ་རེད་ལ་བས་ནས། ཕན་ཐོགས་ལི་ཅི་རེད། ཕན་ཐོགས་ལི་ར་འགི་ན་ཨང་གི་གཉིས་པ་རེད། རྒྱོ་ཞིམ་ནང་པ་དེ་ཅི་ཕན་ཐོགས་ཐོགས་འདི་རེད་ཅི། ད་ཕན་ཐོགས་འདི་ཟེར་ཡ་ཡི་ཕན་མ་ཐོགས་ནི་གནོད་ཅི་ཤི། ཉི་མ་ལོ་ཚོ་སྐར་མ་མོ་ཙི་ཅི་མི་དགོས་གཞན་ཞོག་དེ། ད་ཅི་ཅ་ལག་བཟོ་རྒྱུ་ཨང་། རྫས་ལས་ཀྱི་ནང་ལྟར་བས་འདོད་ནི་ལ་ལ་འཕྲོད་རང་རང་སོ་སོ་ལ་ཨང་ཅི་བཟོ་གི་རོ། ཁྱོད་གཉིས་ཀྱི་ཕན་སུ་སྐྱོན་སྐྱོན་རེད་དེ་གང་འདྲ་ན་གཞན་འདུག་ས་དེ་ཡོད་ཨང་། ཁོང་ཚོ་ལ་ན་དགེ་རྒན་གྱིས་དེ་རིང་ན་ཨང་ང་ཚོ་འབྲེལ་བ་བས་འདོད་ལ་སྐད་ཆ་ཤེས་ནན་གོ། བོད་ཉི་མ་ལོ་ཚོ་ཨང་གི་གཉིས་པ་གི་ཕི་ཁྲ་ཐ་རེ་བཟོ་ཚར་དེ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྷ་སོང་རུ་གི་ཇི་མ་ཆོད་པད་མ་དབང་ཆེན་སྐད་གྲགས་ཆེ་དུ་ལ་རེད། ཁོང་ཁྲོ་བཀྲ་ཤིས་སྐད་གྲགས་ཆེ་དུ་ལ་རེད་དེ། ཆོས་དེའུ་དེ་ཆེན་ལི་ཀ་ལིས་ཀོ། ཉི་མ་དེ་ནི་ངས་དེ་རིང་ད་རུང་རྫོགས་གི་རེད། ཁྱེད་ཀྱི་ཕན་སུ་ཐམས་ཅད་ལ་དེ་ནི་ད་ང་ཁྱེད་ཡུན་རིང་པོ་ལ་ཐད་གཏོང་བའི་རྒྱུ་ཆེ་རེད་མ་རེད། ང་ཁ་ཚོན་པོ་ཙེ་ལ་ད་ཁྱེད་ཤི་སོང་ན་ཞི་མི་ཐམས་ཅད་ཀྱི་གུང་ཁྲན་དཔལ་ལྡན་ཞི་མི་ཐམས་ཅད་ཀྱི་ཨ་ཡོ་ཀོ་རེ་རེ་དེ་གཉིས་ཤ་ཐད་གཏོང་བས་དེ་ངས་སོ་རུ་ངོ་ཤེས་དེ་ད་རེས་ཤི་ས་རེད། རྫོགས་མ་ན་འདོན་མ་མང་པོ་མ་འགྲོ་ས་འོ་དེ་ཟེར་མི་འདྲ་རེད་དེ། ད་ཤི་མ་རེད། དེ་རིང་རྫོགས་གི་ཐད་གཏོང་ཐེངས་མ་དང་པོ་བས་ཡིན་སྐབས་ལ་ཨང་ངས་ལེགས་སྐྱེས་རེ་སྤྲད་ཨེ་རེད། ལོ་མང་ཤ་ཚ་ད་ཉི་མ་ལོ་ཚོ་ཁྱོད་རེ་ན་སྡོད་ཀྱི་དེ་ཡང་གྲོགས་ཚ་དེ་ད་ཕན་སུ་ནང་ལས་ཅི་དགོས་སྤྲད་རྒྱུ་ཡོད་ན་ལུས་དགའ་དེ་མེད་ན་དགོ་གྲོགས་ལས་ར་ཤི་གཙོ་ཆེ་ཡ་ཁྱོད་རེ་ན་གྱི་གྲོགས་ལ་དངོས་པོ་དེ་རེད། ཉི་མ་ལོ་ཚོ་དེ་རིང་ཅི་ཁ་ཐོང་ཅི་དགའ་ལེགས་ཆང་པ་ཆང་སྐད་ར་ཅི་གྲོགས་ཅི་སྙིང་ཆུང་མ་རེད། སྐད་ཆ་བཤད་ཡག་ཅི་བཙལ་ཤ་ཤ་འདྲི་ཚ་ཤི་ང་ཁྱོད་ལ་ཉི་མ་ལོ་ཚོ། ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། ད་ཡག་པོ་རེད་མ་ལོ། ཨ་སི་ཁྱོད་རེ་ལོ་པོ་བདེ་ཐང་ཡོད། སྐད་ཆ་བདེན་པ་ཉི་མ་ལོ་ཚོང་ཡོད། ཁྱོད་རང་ལོ་པོ་བདེ་ཐང་ཡོད། ཡག་གྲོགས་ཏོ་ན། ཁྱོད་ཀྱི་ཕན་སུ་ཐམས་ཅད་ཡག་པོ་བྱེད་དྲན་ལས་ཀྱི་བསམ་པ་ཀུན་སློང་དུ་ཡོད་ཚ་དེ་ཁྱོད་དུས་ནམ་ཡང་བྱེད་དུ་ཆུག་རེད། བསམ་པ་ཀུན་སློང་དེ་མི་ལ་མགོ་སྐོར་རྒྱུ་ཅི་སྙེད་རྫུན་བཟོ་རྒྱུ་ཅི་སྙེད་ཀུན་སློང་དུ་ཡོད་ཚ་དུས། ད་ཁོ་རའི་རྫུན་དེ་ཅི་ཟེར་ཡིན་ན་རྫོ་ཕྱི་ན་དགའ་ལེ་རེད། རྫོ་སྔ་མ་སྔ་ཅི་མེད་འདུག་ལེ་རེད། གཏམ་བཟང་དེ་ཁོ་རའི་བཤད་རྒྱུ་ཡོད་ན་སྔ་མ་སྔ་ཅི་ཡོད། སྔ་མ་སྔ་ཅི་ཡོད་ལེ་མ་རེད། ག་ལེ་ག་ལེ་བཤད་ཡོང་ན་གོ་ཆུག་ལེ་རེད། རེད་འོ་རེད། ཡ་ཡ་ཚ་ཚ། འདྲེ་ར་རེད་འདུག་ལེ་ར་མ་ལོ་དེ་ཚེ་སོན་ནོ་ཡོད་འགྲོ་གི་མ་ད་གཙོ་ཆེ་ཡ། ཁྱོད་རང་ན་གྱི་ཡག་མོ་ཡག་གྲོགས་ན་ད་དེ་རེད། ཁྱོད་སྨན་ཁང་ཉི་མ་མང་པོ་བསྟན་གི་ཐུག་ནས། ཉི་མ་དགུ་ཙམ་住院བས་ནི་བ་ལ་དེ་ནས་དེ་ཚང་ནི་སུ་住院བས་ཡིན་དུས་ཨ་ཉི་མ་ཤིང་ཤིང་རྩྭའི་ཚ་ལ་ཆུ་ཚོད་མཁྱེན་ནང་ན་རོལ་བའི་སི་གེ་ཁ་ལ་བབ་འདུག་ལ་མི་སི་རྫིས་སུ་དོང་ནས་འགྲོ་གི་ད་ཨ་ནི་འགྲོ་ལེ་འགྲོ་བས་འགི་ལེ་འགྲོ་བས་དེ་ལ་ཉིན་མཚན་སི་ཙེ་ཐོ་དེ་དེ་ན་ཨང་ཤིང་ཤིང་རྩྭའི་ཚ་ལ་དོན་རོལ་སི་བབ་རྒྱོབ་དེ་དེ་ནས་ཡི་མ་ཚ་ལོང་འགྲོ་མ་རེད། 不用说，不用说，刘。ཨ་ཁེ་ཇོ་བོ་རིན་པོ་ཉིད་ནད་གཡོག་སུ་ཡོད། ནད་གཡོག་ངེད་ཚོ་ང་རོགས་པ་ཨ་ན་ཤ་ཚ་བ་ལེ་རེད་དེ་ཁོང་ཚོ་རྫས་འདྲ་རོགས་པ་བུ་མོ་འོ་དུ་སོགས་གཡོག་འགྲོ་དེ་སྐྱོན་མི་གདའ། ཁྱོད་སུ་རྒན་ཁ་ལ་དེ་འདྲའི་འདྲི་དེ་དུ་ངས་ཨ་རེ། ནད་གཡོག་བཟོ་ང་ཅི་བཙལ་ན་ཤི་བོད་ཉི་མ་ལ་ཚོང་ད་རེ་ནད་མི་ཟེར། ང་བུ་ངས་ཤི་ཤི་པོ་གཡུག་ལེ་རེད། རེད་ཡང་ཡ་ཡ་ཙ་ཙ་རྒན་ཁྱེད་ལ་གཡོག་སྐྱེ་གི་ཇོ་མ་ལོ་སྐྱེས་པ་ཕོ་རེད་དེ་ང་ན་མོ་རེད་ཤེ། ཨོ་ལེ་མ་ལ་ཚེ་རིང་འགྲོ་རྒྱུ་མ། ད་ཁྱོད་ན་རྒྱུ་དེ་གྲོགས་དངོས་པོ་ང་གྲོགས་མོ་དགའ་གྲུབ་དེ་རེད་ཉི་མ་ལོ་ཚོང་གྲོགས། ཡ་ཡ་ཙ་ཙ་ཡ་ཡ་ཙ་ཙ་བཀའ་དྲིན་ཆེ། ད་ཁྱོད་རང་གི། རྒན་ངས་རེད་ལེ། ད་ལྟ་ཡ་ཨ་རི་ཆི་རེད་ཐུ། ཨ་རི་ངས་ཡ་བེ་ཤེས་ས་ཨ་ད་ཁྱོད་བེ་གི་རོ། གང་དེ། ཁྱོད་རེ་བ་རྒན་ཆེ། ཁྱོད་མ་ཐེ་ཁྱོད་མ་ཐེ་ང་གཉིས་སྐྱིད་པ་རེད་གི་ད་རེད་གི་རེད་མ་ཐེ་ད་ཡང་མོ་རེད་ད། ཨོ་ལ་སོ་ལ། ཨ་འདི་ཙེ་དེ་དོ་ཁུར་བའི་འདོམ་ཐམས་ཅད་ནི་སི་གེ་ཡང་རེད། ང་ལ་དོ་ཁུར་བའི་འདོམ་ཐམས་ཅད་ལ་ང་ཀ་ནི་ཀ་ཡི་རེ་རུ་བའི་འདོམ་ནི་རི་མེ་གི་ཡང་ཨོ་རི་ལ་གི་དེ་རེད། ཀ་ཡི་ད་གིན་ཅོ་ལ་རེད། ཨ་རི་ཀ་ཡི་རི་འདྲ་ནི་སི་ཀ་ཡི་རི་ནོ་འདི་འདྲ་ནི་དངུལ་དེ་འདྲ་བའི་ཡ་དུ་རེད་དོ་ལེ་ལ། དེ་ཅི་ཡོད་རེད་དེ་འགའ། ཨ་ཡོད་བ་ལ་མ་མི་ཤེས་ཨ་འདི་མེ་ཡན་འདྲ་གིན་ས་དོ། ཡོད་བ་ལ་མ་ཨ་རི་ཡོད་བ་ཙ་ཡོད། མེ་ཡན་གི་རེད་གི་ལེ་ཁོ་མེ་ཡན་རྗེས་དེ་ཀ་ཡི་ད་རེ་ཡོད་ཅིག་བ་ཚོ་དེ་འདྲའི་བཟོ་དེ་ད་ཡོད་མ་ཤེས་ཏོག་ཏོག་ཡོད་བ་ལ་མ། ཡོད་མེད་སྐད་ཡིག་པའི་ཨ་འདི་འདྲ་ཁྱེད་ཚོ་གི་རོ་ཡག་པོ་དྲག་པོ་གདའ། དེ་ནས་ཁྱེད་མཆོད་པ་ནང་བཤམས་སོང་ནའང་འོག་གི་གཡང་ཁོག་ནང་ཡོད་རྒྱུ་སེམས་འདྲ་བས་ན་ནང་དངུལ་རེད་གདའ། དེ་ནས་འདི་ས་སྐད་ཡིག་རེད་གདའ། དེ་ནས་ཡག་པོ་མ་འོ་དེ་ལའང་ང་གི་ནི་ང་ལ་དོ་ཁུར་འཐེན་དང་དེ་ནང་ནས་ང་གི་རུ་བའི་འདོག་ནི་ས་སྐད་བཀའ་འགྲོ་བའི་འདོག་མི་ཐམས་ཅད་ལ་དུ་རུ་བའི་འདོག་རི་མེ་བའི་འདོག་ནི་ང་གི་ལམ་སང་ལམ་སང་བའི་འདོག་ནི་ཕ་བཀའ་འགྲོ་བའི་འདོག་ཐམས་ཅད་དུ་རུ་བའི་ཡན་འོ་རེད། མི་དུ་ལ་ཡིན་རྒྱུ། མི་20་ལ། མི་20་ལ་ཡིན་རྒྱ་ཡི་རྐང་འགྲོ་བརྒྱད་དོན་མོ། ད་རྐང་འགྲོ་བརྒྱད་དོན་མོ་ནང་ནས་མི་20་སུ་ཁེ་ཡོད་ཅེ་ཤེས་ལེ་མ་ལེ། ཤེས་ལེ་རེད་གོ་ལ། ཨ་རུ་བའི་ནང་གོ་ང་གི། ང་ཨ་རུ་བའི་ཁ་པར་བཙལ་ན་འོ་ངའི་ཁ་པར་ནང་ནས་ང་ལ་འདི་ངའི་དོ་ཡི་རེད། ངས་ཧ་གོ་ཧ་གོ། ད་ད་ནིང་ཚོས་རྐང་འགྲོ་བརྒྱད་འདི་ཁྱོད་འདྲི་མ་རེ་རེ་འཐེན་རེ་མ་རེ་རེ་འཐེན་ཡོང་དུས། ཨ་འདྲི་གནས་ཡོང་དུས་སྐད་ཡིག་དེ་སུ་གི་ལག་ལ་ཕོག་འགྲོ་ཅེ་ཤེས་ལེ་མ་རེད་ཟེར་ཡིན། ང་རེད་དེ་ནས་རུ་བའི་འདུག་ངས་སུ་གནས་ཡོང་དུས་སུ་རེད་ད་ན་དེ་ལམ་སང་དོ་ཁུར་བའི་འགྲོ་དུས་དེ་ཚོ་ནི་ངས་ཁ་གྲག་འདུག་ཚུར་དེ་འདྲི་གི་འོང་དུས་དེ་ངས་ཕ་དེ་ལ་ཁེན་ཀི་འགྲོ་ལེ་ཨེ་འདྲི་སྐད་ཡིག་རེད། དེ་ཁྱོད་ཚང་མ་གི་རེ་ས་གྲི་པོ་ནང་རེ་ས་ལ་ཁྱོད་དེ་འདྲི་ད་ཀི་ཧུ་ཛི་དེ་འདྲི་ཞིག་ཕི་དོ་དོ་དེ་འདྲི་ཤེས་ཨ། ཨོ་དེ་འདྲ་མེད་སེ་འདྲ་མེད། ཨོ་ད་ཨེ་རེད། ཡིན་ཡིན་ཡིན། དོ་ཁུར་རྒྱོབ་ཤོག་ཨ། དོ་ཁུར་ཁྱོད་ཚོ་གི་རྒྱན་དུ་ངས་རུ་བའི་རྒན་འགྲོ་ལེ་རེད། དེ་དེ་རིམ་པ་བཞིན་དུ་ཉི་མ་བ་ལ་ཚོང་ལང་འགྲོ་གི་དངོས་པོ་གི་རེད། ད་དོ་ཁུར་རྒྱོབ་དུ་གནས་ཀྱི་གནས་འགོ་ཡོད་ལ་མ་རྒྱབ། ཙམ་ཐམ་པ་རྫོང་དུ་ཨང་དང་པོ་མགོ་མ་བསྟན་ཨ། ཨོ་དེ་རེད་ད་ལེ། ད། ལ་ཡ་དང་སུ་ཙེ་ད། ཨོ་ཡ། འགྲོ་བའི་འགྲོ་ལ་ཨ་ལམ་སང་ལམ་སང་སྐད་ཆ་བཤད་འགྲོ། ཨོ་བུ་ཆོག་གི་ས་གནས་དེ་དུ་ཁ་པར་འགྲོ་དེ་འདྲི་དུ་ཀ་ཤོ་ཆོག་ལ་ཀ་ཡི་ར་ལེ་རེད། དེ་འགྲོ་རྫོང་འགྲོ་རེད། ད་དེ་རེད། དེར་གི་ཧུ་ཀང་བཟོ་ཚར་ཟ། ང་བཟོ་ཡོད་བཟོ་ཡོད། ཧུ་ཀང་བཟོ་ཡོད། ཡ་བ་ཡ་བ་ཡ་མི་ངས་ལམ་སང་ཧུ་ཀང་བཟོ་འདོད་ནི་དེ་འགྲོ་རྫོང་འགྲོ་ཨ། ཡ་མི་ཅེ་ཤི་མི་ཅེ་ཤི་ཡ། ཡ། གཅིག་གཉིས། གསུམ། ཨོ་ཡ། འདི་རེད་ད་ལེ། ད། ཨེ་རེད་བུ་མེད་རེད་ད་ཨ། ཅི་རེད་འདྲི་དགོས་ཀྱི་ད་གོང་ཁྲོས་པ་དེ་ཧྥན་སི་མི་ཐོང་ཅི་ཐོག་དགོས་ད་ཀ་ཡི། ཁོ་མེད་ད་ཁ་པར་འགྲོ་དེ་ཨ་ན་ཀི་ཤོ་ཀ་ཡི་གང་ནི་རེད་ཁོ། འདི་འདྲ་ནི་ཁྱོད་ཚོ་གི་རོ། རྒྱུ་ལ་ཡག་པོ་འོ་དེ་ནི་ད་ཚེ་མི་ཚེ་ཁྱེད་རྣམ་པ་ཐམས་ཅད་འདྲ་ན་ད་ཁྱེད་མི་རེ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 ། ཉན་རེད་དེ་མི་ཉན། ཉན་ཤི་དེ་ལ་ང་གི་རྫས་ལིང་ནང་ད་བཞག་ནི་ཨ་ཙེ། གཉིས། གསུམ། ད་སྐད་ཆ་བདེན་པ། ད་ཨ་རེ་ངི་ཆུ་ཀི་ཡོད་དུས་དུས་ཆེ། ཆུ་ཚུགས་རོ་ལ་ལག་དེ་ཉིན་ཉུང་འདུག་དུས། ལི་ཀི་ག་ར་སི་ར་ལ་སྟེར་རྒྱུ་སེ་མི་འདྲ་འདུག་དེ་ནས་མཆོད་པ་ནང་བཤམ་རྒྱུ་འདྲ་རོ། གཡང་ཁང་ནང་བཅུག་རྒྱུ་དེ་སོགས་འགྲོ་དགོས་བཟོ་སྤྲོད་ད་བཟོ་འདུག་རོ་མི་ཤེས། དེ་མ་འདུག་ད་འོ་དེ་འདྲ་ལི་ཀི་ཆུ་ཆུ་ཀ་ཡོད་ནི་འདྲ་ཆུ་ཆུ་ཡོད་ནི་འདྲ་ད་གང་ད། ཡག་པོ་རེད་ཨ། གཞན་ཡང་རེད་ཨ། ཉི་མ་ལོ་ཚོ། ཨོ་ཡ་དེ་འདྲ་རེད། ཁྱིམ་ནང་པ་བཀའ་དྲིན་ཆེ། བཀའ་དྲིན་བཀའ་དྲིན་ཆེ། ཨོ་ཡ་རྒན་ད་ནི་ཁྱེད་དུས་ཚོད་རིང་པོ་ལ་དཀའ་ལས་བཟོས་ཤིག་ཐེག་གོ། ཡ་ཡ་མ་ལོ། ཨོ་ཡ་འོ་བཀའ་དྲིན་ཆེ་ད། ཁྱེད་རྣམ་པ་དང་ཁྱེད་ང་ལ་དེ་ནི་ཁྱེད་ཁོང་སྐབས་ཁོང་སྐབས་ལ་རྗེས་སུ་ཨེ་ན་བཟོ་དགོས་རེད་ང་། ཁྱེད་བཟོ་དགོས་རེད་ང་ཅ་ལག་གི་ཐད་ཀ་ཕར་སོང་ནས་ངོ་མ་དུས་ནམ་ཡང་མ་རྩ་མེད་ཟེར་ན་ཁྱེད་བཟོ་དགོས་རེད་སེམས་འདྲ་མེད། དེ་ནི་རྗེས་སུ་ཨེ་ན་ཁྱེད་ང་ལ་བཟོ་དགོས་རེད། དེ་ཁྱེད་ཅ་ལག་བཟོ་རྒྱུ་དེ་ནི་ཁྱེད་ཀྱི་ཞི་མི་ཐམས་ཅད་ལ་སྐད་ཆ་དྲིས་སྡོད་རེད། ང་དེ་སྔ་ཨེ་ན་རྫས་ལུགས་ཀྱི་ནང་དུ་ཨ་ད་བཟོ་སྐད་ཆ་དྲིས། དེ་རྫས་རྫས་པ་ནང་བཞིན་དུད་འགྲོ་རེད། དེ་ན་ད་རུང་རྗེས་སུ་འདྲེ་ན་བཟོ་དགོས་རེད། ཕར་ཚུར་ལེན་མེད་ལེན་རོགས་མཛད་ན་དེ་ནི་ཧ་ལས་པ་དྲ་མོ་དགའ། བཀའ་དྲིན་ཆེ། ད་ཁྱོད་ཅ་ལག་གི་བྱ་དགའ་ཐོབ་འོང་ཞེས་མི་མཐོང་ཆེན་མང་ཚོགས་སེམས་བསམ་མ་གོ་ཅ་ལག་ཡག་མོ་འགའ་བརྩིས་ན་ང་ཁྱོད་ལེན་མེད་བཟོ་དགའ་བཟོ་ཤེས་ཡོད། དེ་ནི་ཅ་ལག་ག་ནས་ཉོ་ཉོ་འདོད་གི་མི་ག་ན་སུར་ཕན་ཐོགས་ཐོགས་འགྲོ་ལེ་མི་བཟོ་མི་ཅ་ལག་གི་གོང་གི་ཅི་འདྲ་པོ་འདྲ་པོ་འུ་ཤི་ཚན་པ་ཅིག་བཟོ་སྲིད་གི། དེ་ནས་ཅ་ལག་ཡག་མོ་མང་གི་བདེ་མོ་མང་གི་མགོ་གཡོག་སྲིད་གི། ཅ་ལག་སྐབས་མི་དུ་རྫུན་མ་རེད་འདུག་བཟོ་རྒྱུ་ཟིག་རེད་ན་དེ་ནས་ང་གཉིས་ཁོ་པས་བསགས་ཚར་རེད་ལེ། རེད་ཨོ་རེད། ཨོ་དེ་འདྲ་མ་ཡིན་པའི་ངོས་ནས་ད་ང་གཉིས་འདི་ལང་རིང་པོ་ལ་ཡོད་ལེ་རེད་དེ་ནས། ཡ་ལེ་ཡ་ལེ་ཡ་ཡ་ཙ་ཙ་རེད་ཨོ་བཀའ་དྲིན་ཆེ། རེད་ཨོ་རེད། ཚེ་རིང་གི་མ་ད་ཁྱོད་ནད་ཡག་པོ་བསྟེན། ནད་ཡག་དྲག་ཆེ། ཚོང་ཡག་པོ་ཕུགས་བསམ་གི་སྐད་ཆ་ཡག་མོ་བཤད་དུ་དེ་འདྲ་དགོས་རེད། སྐྱེས་པ་ཕོ་བུ་མོ་སུ་ཡིན་ན། བུ་བུ་མོ་སུ་ཡིན་ན་སྐད་ཆ་ཡག་མོ་བཤད། བཤད་ཟིན་དེ་ལ་ཁུར་བདེན་པ་བདེན་དོན་ཁ་ཚིག་དོན་ཐོག་གནས་པ་བྱེད་ཀྱི་དེ་ནི་དེ་ཡག་པོ་ཡོད་རེད། ཚོང་རྒྱག་དྲན་ནས་གི་སྤོབས་པ་དང་འཇོན་ཐང་ཡོད་ཀྱི་དེ་ཁྱོད་རང་གི་གཟི་བརྗིད་རེད། ང་ལ་རྒྱག་ཟིན་ན་ཧོ་ཤེས་མོ་གཉིས་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཉི་མ་ལོ་ཚོ་ཡིན་སྨན་བྱེད་ས་རེད། དེ་ནས་གི་ཡག་པོ་རེད། ག་ནས་འཇོན་འཇོན། ང་འདི་ན་ཁྱེད་ཚོ་གི་རོ་ཙེ། དྲ་རྩེ་ས་ལུས་ཡུལ་མི་ཧོ་ཟེར་ལེ་འདྲ་རེད། ཚོང་ལས་མགོ་ནས་ཕར་སོང་བསྡད་དུས་དེ་ནས་ད་ཁྱེད་ནད་པ་རྒས་པ་ལྷ་རྗེ་ཟེར་མི་འདྲ་རེད་ཙ་ལེ། ད་ཁྱེད་ཅ་ལག་ཐམས་ཅད་ཀྱི་སྟེང་ནས་ཉམས་མྱོང་ཐོབ། དེ་ག་ན་ཡིན་ན་སྔ་ཚེ་ནས་རྩེ་སོང་རྒྱག་བསྡད་དུས་འདི་ཁྱེད་ཅ་ལག་ག་རེ་ཡག་ག་རེ་སྡུག་འདྲ་ཧ་གོ། ད་ལོ་གྲངས་རེད་ཚར་རེད། ངའུ་གི་དེ་ཡོད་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 ཅ་ལག་བརྒྱ་བརྒྱ་སྟོང་སྟོང་ནང་ནས་ཡ་སི་སི་ཀྲབ་ཀྲབ་བས་ཡོང་འདུག་ཅ་ལག་མི་ཚིག་གི། དང་ནི་ཚོང་རྒྱན་དང་མི་སྣེ་ཚེ་ཚོང་ཉོ་མྱོང་མེད་ཧ་བས། ཡ་ན་དེ་ཅ་ལག་བཟོ་རྒྱུ་རྒྱུས་ལོན་མེད་ཚར་རེད། བཙལ་ནས་ཚོང་ལས་པ་གསར་པ་ཁ་རོག་ཨ་ཡ་ན་བཟོ་དགོས་དཀའ་མོ་ས་ད། ཨོ་ད་ང་འདྲ་ནི་ད་ཅེ་ཡུན་རིང་པོ་དང་ནས་ནས་བལྟས་སོང་དེ་དེ་གི་ཉམས་མྱོང་འགྲོ་ཚར་དུས་དེ་ཅ་ལག་གི་སྟེང་ནས་མ་རྩ་སྡུག་མོ་ཟེར་ལེ་འདྲ་རེད་ཤེས་མེད། ད་ང་གི་མེད་ཟེར་ཤེས་དེ་ལི་དེ་ལའང་ཅ་ལག་བཟོ་རྒྱུ་བློ་ལ་ལ་བཙལ་རྒྱུས་ལོན་བས་ཡོང་ནི་སྐབས་ལ་དེ་ནི་ང་བས་ཁྱུར་ད་ད་ཧྥན་སི་ཐམས་ཅད་འདྲེ་ན་ཧ་གོང་རེད་ལ་ཤེས། དེ་རེད་དེ་རེད་མ་ཨོ་ཡ། ཨོ་ཡ་ཨོ་བཀའ་དྲིན་ཆེ། ད་ཁྱེད་དུས་ཚོད་རིང་པོ་དགའ་ཡི་དེ་དེ་ནི་ཡང་དགའ་མི་ཡོད་ད་ང་གི། ཨོ་ཡ་མ་ལོ་ཚེ་རིང་། ཨོ་ཡ་ཨོ་ཚེ་རིང་དགའ་ཤོག་བཀའ་དྲིན་ཆེ། ཚེ་རིང་ཡོ་ཡོ་མ་ལོ་ཡོ་ཤོ་ཡོ་ཤོ་ཡོ་ཤ་གི་ཚོ་གི། རྒན་ཁ་ཟུ། 非常好， བཀྲ་ཤིས་བདེ་ལེགས། 好的好的，对对对，就第12个作品。 ཡང་ཁང་བཟང་ཁང་བཟང་། ཁྱེད་ཤོག་གིན། དེ་རེད། དགའ་དགའ་ཐམས་ཅད་སོང་ལས་རེད། དགའ་དགའ་ས་སོང་ལས་རེད། ད་ནང་ཚེ་ནས་མཛད། རྒན་ཁྱོད་དགའ་དགའ་ཐམས་ཅད་མཉམ་ཕ་གི་རྒྱལ་ཚ་ལས་སུ་རེད། མ་སོང་མ་སོང་། དེ་རིང་ཡིན་དུས་ནང་ཆེན་རོགས་བུ་མོ་ཅིག་ག་དེ་མཉམ་ལ་ཁ་བདེ་ཞིག་ར་ཅི་ཐུབ། དེ་ཁ་བདེ་ཅི་ཞིག་ལ། ཁ་བདེ་མོ་ཚོང་རྒྱལ་ལུགས་ཀྱི་ལོ་རྒྱུས་དང་མོ་ཚོང་རྒྱལ་ལུགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་མོ་ཉམས་མྱོང་སྤྲང་མོ་ཡོད་ར། ཅ་ལག་ཐོང་ཚོ་ཡག་མོ་ཡོད་ར་བཟོ་དེ་འདྲའི་བཤད་ཐད་དེ་ནི་དེ་ན་ཁ་རུ་ཁ་ར་ཡིན་ཏེ། དེ། དེ་ནི། འུ་ཅག་ཁྱེད་ཡོད་ན་དྲན་དེ་ནི་ཡ། ང་ཁྱེད་ཡོད་ན་དྲན་བྱུང་། སྤྲང་མོ་དྲན་ཏེ། དེ་རྒྱུ་ལས་ནི་ང་དེ་ལ། ཡ་ཡ་མ་ལ། དེ། ཁྱོད་ཚོ་ན་ཅི་ཡོད་མི་འདྲ་ལེ། ཚོ་ན་ཅི་ཡོད་མི་འདྲ། ཁྱོད་ཚོ་ན་ཅི་ཡོད་མི་འདྲ་ལེ། ཁ་པོ་ནང་ཚོང་ནང་ཡོད་དེམ་ཅན་ནི་སྨྱོ་ནི་ཡ་ཙ་ཙ། མ་ཙི། མ་ཙི་ཡ་ཅི་དེ་རུ་ཟེར་མེད། དེ། དེ་ཁ་པོ་ནང་ཚོང་ནང་ཅི་ཡོད་ཉ་ཙ་ཙ་ཅི་ཐུབ། 我就是第一次收到西藏的人。问一下，大哥，我读汉字有点不好，大哥。哦，美女，你第一次收到西藏的人是你的缘分，这么好的一个男人，真的会真心的，会真心的，你放心，美女。 དེ། 你实力有呢？实力有多。 实力咱我就没这我这一个。 那么这样啊，没这就没有。 你看吧，我是跟着了。 ཁང་པ་དྲ་གཅིག་ཁང་པ་ཡོད། དྲ་གཅིག་བཙལ་ས། དྲ་གཅིག་བཙལ་ལེ། དྲ་གཅིག་ཕྱིན་ན་བློ་བདེ་ས་ཡོད་འགྲོ། ཨོ་ཡ། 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 ཁྲིན་ཧྥ་ཅི་གི། ཁྲིན་ཧྥ་མཛོད་དེ་ཡང་སྔོན་ལ་མཛོད་དེ་ཡང་། ང་ཕ་ནི་ཆེ་གོ། ཁྱོད་ཕོང་དེ་ནོ། ཁྱོད་ཕོང་ནོ་ནོ་དུ་ན་ང་ལན་ཀ་ཀ་ཆི་ཁན་དེ་ལ་དེ་ང་ཀ། ཨ་འདོ། ཨོ་ད་ལྟ་ཚོད་ཕོག་གི། ཨོ་ད་ཕི་ནོ། ཨོ་ད་ལྟ་ཕི། ཨོ་ཡ། ཨོ་ཡ། ག་རེ་མི་བླ་སྲོག་བཤད་དུ་ཆེན་པོ་ཅི་ཟེར་ཡོད། ཁྱོད་ཆང་མ་ཅི་མི་ཟོ་མ་དེ་ད་ལྟ་བླ་སྲོག་བཤད་གོ་ནི་ཐེ་ཐོག་གོ་ཆེན་རོ། ཆུང་ཆུང་མ་བྱུང་། གི་ནང་གྲོགས་མོ་རེད་དེ་མེད་ལེ། ལྷ་རེད་མེད། དེ་མཉམ་དུ་དེ་ན་ཁ་ནང་དུ་ན་ཆང་མོ་ཆི་ས་དེ་གི་དེ་གི། ཨེ་རེ་ནི་དོ་ལེ་ཀ་ཀ་དེ་ཀ་ཀ་དེ། ཚ་ཚ་ཚ་མ་ང་ཡི་དོ། ཅེ། རྒྱན་ཆ་ཀ་ཤི་ཛ་ལེ། རྒྱན་ཆ་དུ་ནོ་རྒྱན་ཉི་ཆོལ་ཀ་ཤི་ཛ་ལེ། ཨ་འདི། དེ་ཅི་ཚང་མ་དེ་འོ། ཨ་འདི་དུ་ནོ་རྒྱན་ཆོལ་ཀ་ཤི་ཛ་ལེ། ང་ཕ་ཚི་ན། དེ་ང་ཁྱོད་འདྲེ་བཟོ་སི་མེད་ཅི་འདྲེ་ཀ་གུར་ཀ་ན་ཀ་གུར་རེ། གར་ཀ་ཚི་ཕིག་ཙན་དུ་པི་ཙི་ཡང་མོ་ཡི་པི་ཙི། པེ་ཙོ། ཡ་མི་ན་འོ་ཀྱེ་ཀྱེ་ཁ་ཅིག་ཐང་སང་། ཅིག་ཐང་སང་གོ་གོ་མ་ད་ཁ་ཅིག་ཐང་ངི་ཅིག་ཐང་སང་གོ་གོ་མ་ད། ངི་མོ་སྐད་ཆ་སྐད་དུ་དྲི་ཡ་ཆེ་ཆེ་པ་ཏི་པ་ཏི་ཏི་པ་ཏི་ཏི་ཏི་པ་ཏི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 ། ཨ་རུ། སྐད་ཆ་ཤེས་དེ་མོ་མ་ཡིན་ན་ག་ལེ་རེད་གི། ག་ལེ་རེད། ཨོ་ཡ། ད་སོང་ཉིན་བཟང་གི་སྐད་ཆ་ཤེས་དེ་མོ་མ་ཡིན་ཤང་། 这么漂亮的美女，说话一个字都听不懂，谁？不好意思啊。不好意思。 དེ་ཁྱོད་བདེ་མོ་ཡིན་སོ། བདེ་མོ་ཡིན་རོ། བདེ་གི་མེད་ནི་བདེ་བདེ། ཨོ་ཡ་ཨོ་ཡ། བེ་ཇི་ཁོང་ཁོ་དེ་ཨ་ལམ་སང་ཡིན། ངན་པ་རྒྱལ་གི་ཚང་གི་ད་ཤི་བཟོ་རེད། དེ་ནས་ཙང་། ངའི་དཔེ་དོན་རེད། དེ་ནོར་ཇ་ཚ་ཡོད་རེད། ཇ་ཚ་མེད། ཁ་རུ་དེ་འདྲ་བྱོས་ལེ་རེད། འདྲེ་ཁ་རུ་ཐོན། མ་ཚོ་ཅི་ཅི་བྱེད་གི་འདི་ཕི་ཁི། ད་ཅི་ཅ་ལག་ཅི་ཀི་རི་མི་བྱེད་ང་གཉིས། འབོད་རེས་བྱེད་གོ་འབོད་རེས། འབོད་རེས་ཡེ་ཡོང་། ཨོ་ཁ་ནང་ནས་འབོད་རེས་བྱེད་གོ་དྲ་ཅི་བྱེད། ཨོ་ཡ། ཡ། ཨོ་ཡ། ཁ་ནང་ཅི་བཟོས་ཟིན་དེ་བཟོ་རེས་བཟོ་གོ་རེད། ཨོ་ཡ། ཨར་ན་གི་མ། ང་ཚོ་ནི། ཨར། ང་ཚོ་ལ་རྒན་ང་ཚོ་ལ། ཁྱོད་མ་ན་གི་མ་ས་མང་གི་དུ་ན། ཨོ་ཡ་དེ་གི། ཕེའུ་མི་དེ་དེ་རེད་ཕེའུ་མི་དེ་ངས་ཅི་བཟོ་གི་བཟོ། ཕེའུ་མེད་དེ་ཡི་མ་ང་ཚ་རྩེད་མོ་མཛེས་ནས། ལ། ད་རེས་ཡོད་དེ་གོ། ད་སོང་འགྲོ་བ་ཟེར། ད་སོང་པེ་པ་ན་པེ་ཟེར་ནས་པེ་པ་ན་པེ་པེ་འགྲོ་གི་ཟེར། ད་ཅ་ཆེ་ས་པ་ན་སོན་ད་ཧྥུ་ཀྲི་20་རྩེ། ཨོ་ཡ་ཧྥུ་ཀྲི་20་ད་ན། ཧྥུ་ཀྲི་སྐར་མ་40་འགའ་དུ་སྐར་མ་40་ལ་40་རྩེ། སྐར་མ་40་རྩེ། ཨོ་ཡ་ཨོ་ཡ་ཨོ་ཡ་གི། ཨོ་ཡ། རྩེ་མོ་སེ་15་རྩེ་དུ་རེད་དེ། ཧྥུ་ཀྲི་15་འོ། ཁྱེད་འདྲའི་ཕ་ཁྱེད་འདྲའི་ནང་ན་ཡོད་ཤུགས་སོ། འདི་ད་པང་ད་ཡོད་ས་ཆ་ཆེ་ས་ཕེ་སོན་དོ། ཨོ་ཡ་ཨོ་ཡ། ཨོ་ཡ། ད་ག་ན་ནི་ཕ་ཉོ་ལོ། ཨ་ཧོ་ཕི་ཀ་ཀོ་རུ་བ་ར། ཨ་ཁེ། བོད་ཉི་མ་ལོ་ཚོ་དོན་དག་ཆེན་པོ་བྱོས། ཕི་ཀ་ཀོ་དུ་སེང་། ཁྱེད་རེད་དོན། ཁྱེད་རེད་མི་ད་ཕི་ཀ་ཀོ་རྩེ་ད་ཧྥུ་ཀྲི་རྩེ། ཨ་ནི་ཧྥུ་ཀྲི་རྩེ་ནོ་མ་ནི་འགྲོ་ས་གི། ཡ། ཨ་ནི་ཕ་ཡ་ཅིན་རྩེ་ཟེར་ལ། ད་ཕ་ག་ཞིག་རྩེ། ཡ་ད་ཅི་འདྲ་རྩེ་དགོས། ད་ཅི་རྩེ་དགོས། ད་དེ་འདྲ་རྩེ་དགོས་རང་། ད་ཅི་རྩེ་དགོས། ཅི་རྩེ་མི་དགོས་དེ་འདྲ་རྩེ་ཧྥུ་ཀྲི་ད། དེ་འདྲ་ཡིན་ནོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 11 12 13 14 15 15་རེད་དེ་ག་15་རེད་དེ་ག་གི། ད་དྲང་བོ་རེད་ད་རེད་ཞིང་། ཨོ་ཡ། དེ་ཉི་མ་ཞིག་ལ་ཡོད་དུས་ཉོ་གོ་གོ། ཨོ་ཡ་ཨོ་ཡ་ཚེ་རིང་། དེ་ད་མི་ཡོད་ཀོང་འགྲོ་ཀོང་འགྲོ་ཟེར་སོང་ནི་མ། ཨོ་ཡ། ཁྲི་ཧ་ཙོ་དུ་ཐེ་བེ་ཧ་ཡོད་དེན་ཁ་ཨ་དོན་དུ། ཨོ་ཡ་རྒན་ཚེ་རིང་ཨ། ཚེ་རིང་། ནོར་ཧྲི་ལིན་ཅེ་མ་ཅི་ཙོ་ཉོ་དོན་སང་ག་ཉི་མ། ཡ་ཡི་བཀྲ་ཤིས་བདེ་ལེགས། ཨའོ་བདེ་ལེགས་བདེ་ལེགས། མ་འཇའ་ཡི་རང་འདྲི་རེད་དེ་དེ་ར་ཁྱེད་རྩེ་ཉོ་འདྲི་དྲན་གི་དགོན་པ་ནི་རྩ་བ་ཉིད་ཚང་མ་འགྲོ་ཁྱོད་ཁྱེད་ཐོན་ཤོག་ལྷ་མོ་ད་དེ། རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་ཁ་ཐང་ཆད་པའི་ཡ་མཚན་ཤ་མཚན་རེད་གི་ཅི་རེད་དྲ་ཡི། ཅི་རེད་དྲ་བཟོ་ནི་ཅི་ཙའི་རེད་མི་དྲ་ཚ་གོན་འདི་རྒྱབ་ཐོན་ཐང་ཆོག་ཚ་གོན་དྲ་ན་རྗེས་སྡོད་ཟེར་སང་གི་ལས་ད། ད་ཟེར་ཅི་རེད་ནོ། ད་གོ་ཁ་སང་མང་མོ་ཐང་ཆད་ཚ་གོན་དྲ་མོ་རྗེས་ཟེར་སང་གི་ལས་ཡི། ད་ད་འོ་ཆོག་ད་ད་ག་ཚ་གོན་འདི་རྒྱབ་ད། ད་ཅི་ནོ་ཆེ་རྒྱུ་ཆེ་ཡིན་ཡང་། ཨེ་ཡ་ཨེ་ཡ་མི་ཐེ་མི་ཁྲབ་ཆེ་ཡ། ཅི་ཧྲ་ལེ་ཧྲ་ལེ་རི་ཅི་ཡོད་དོ་ཀྲིན་ཤིང་ཧོང་ར་བྲིས་དགོས་དོ། དེ་རྒྱབ་ཤ་ཉི་ག་གི་བཀྲ་ཤིས་བཀྲ་ཤིས་ཆེ་མེད། ཨོ་ཡ་ཡང་། ཉི་མ་ལ་ཚོང་འགོ་ཚུགས། འགོ་ཚུགས་ཡ། ཨོ། ཤེས་མི་ཁེ་རི་མ་ཅི་ཡོད་དུ་ཤེས་མི་ནང་པ་སྐྱ་འདྲ་དྲ་པོའི་སེ་རི་མ་ལ། ཤེས་མི་ཁེ་རི་མ་ཅི་ཉི་མ་ལ་ཚོང་། ཡ་ཉི་མ་ནེམ་ཁེ་མི་ལི་རེད་ཡ་རུ་ཆི་རེད་ཐོ། ཉི་མ་ནེམ་རེད་མི་ལི་རེད་རྒྱོབ་ཆི་རེད་ཐོ་ཟོ་ལ། ད་དེ་མི་ཚ་དགོས་མ་ཤེས་མི་ཉི་མི་ཚ་དགོས་མ་གྲོ་གིན་ཤེས་ཙེ་ཙེ་ཏ་རི། ཉི་མ་ལོ་ཚོ་གཅིག་མ་ག་རུ་སེམས་དགའ་སྡུག་ང་མཉམ་པའི་འགྲོ་སྟངས་བཟོ་དེར་མི་ཚེ་ཕུ་ར། ཏང་ཡག་ཡག་བཟོ་ཁ་ལ་ཕུ་ན་དམར་པོ་ར་ཅི་ཡག་གི། ཁ་སྤང་འགྲོ་ཡོད། བོད་ཉི་མ་ལོ་ཚོ་རྫུན་མ་ཚ་རྫུན་མ་ག་འདྲི་ལྟ་ད། གཟི་དོ་དེ་ལས་དེ་ནི་ཆོག་ཁྱོད་ཉི་མ་ཨ་ལོ་ཚོ་ཁྱོད་རི་ཁྱོད་རི་དངོས་པོ་ཨོ་ཙོ་ལྟ་སི་ཁ། ཁྱོད་རི་དོན་གྱི་རབ་སྟེ་ད། རང་གཞུང་ཅི་འདྲ་ཡོད་ན་དེ་འདྲའི་ཚུལ་ཤེས་དུ་ཡོད་རེད་གོ། ཕོ་བདུད་མོ་ལས་ངན་སྤྲང་མོ་བོད་ཉི་མ་ལོ་ཚོ། རྐང་ཚ་ཨ་ཙོ་ལྟ་གོ་སི་ཁ། ཕོ་ད་ཕ་འདྲི་དགེ་འདི་ཅི་འདྲ་ཡོད་དུ། ད་ད་རེ་འདི་ལྟ་ལས་རེ་ཤེས་མི་ནང་པ་ངས་རྫུན་མ་ཚ་ཉི་མ་ལོ་ཚོ་རྫུན་མེད། ད་ཡོད་དེ་ནས་འདྲ་བཟོ་དེ། ཀྱ་མ་གི་ཡང་ངི་ཁ་གང་འགྲོ་པ་དེ་ཁ་རི་ཙོ་ལི་ད་ནི། བོད་ཉི་མ་ཨ་ལོ་ཚོང་གི་ཁྱི་རུ་ཁ་ཨ་ན་མ་ན་ཟི་བ། ཁ་ལ་ཡོང་ཆེ་འདྲ་མི་རོགས་ཀྱི་སྣ་རེ་ཆོག་སྣ་རེ་ལ་ལི་སྡུག་པོའི་ད་ངི་སྣ་རེ་ལ་ལི་ཁ་རེ་ཅི་ཡང་མི་ཚེ་ཚེ་རབས་ངེད་གཉིས་ང་ཁྲ། ཕོ་བདག་མོ་རང་སྣང་དང་ཉི་མ་ཨ་ལོ། ངོ་འདྲ་ཅི་མི་ཚ་དེ་ཁྱོད་སྐད་ཆ་དེ་འདྲ་བཤད་དེ། ཁྱོད་ངོ་འདྲ་ཅི་མི་ཚ་དེ་ཁྱོད་ཁ་ཅི་འདྲ་ཡོད་ངས་ཤེས་ཡོད། ངོ་ནས་ཙམ་ཟ་རུ། ནང་རྒྱུ་ང་གཉིས་རྩ་མཐོའི་ཁ་འཚོ་བ་ཤེས་རིག་བཟོ་འདུག་ཨོ། མར། ཁྱོད་ཁ་ངས་ཤེས་ཨ་དེ། ཤེས་ནོ་ཚོ་འགྲོ་མ་ཤེས། ཁ་ཡག་པོ་ད། ཡ་ཡ་ངའི་ཚོ་ཡ་ཡ་དེ་ཕེ་ཕེ་རེད་ལ། ལན་གི་མོ་ཅི་ལན་གི་མོ་ཅི་ཤོད་དུ་མ་ལན་གི་མོ་ཅི། ཡི་གི་མོ་ཅི་རེད་ད་ངའི་ཚོ་ཡི་གི་མོ་ཅི་ཡི་གི་མོ་ཅི། ལན་གི་མོ་ཅི། ཡི་གི་མོ་ཅི། ཉི་མ་ལོ་ཚོ་ཤེས་མི་ཉན་ཤེས་མི་ཉན་ཤེས་མི་རྣམ་པ། ཡི་གི་མོ་ཅི་ཡི་གི་མོ་ཅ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 ི། མོ་ཅི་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 མོ་ཅི། ངའི་ཚོ་ལ་ཅར་མ། ང་ལས་གོང་འགྲོ་པ་དེ་ཁ་འགྲོ་སལ་ལྟ་ངེས་མི་སྲིད། དཔེ་ངོ་ཤེས་ས་མང་གི། ཡ་ཤ་ཐང་ཆེ་ཕི་ཀོ་འགྲོ་ལས་སོང་གི་ཟེར་དེ་འདྲ་མྱོང་། ཧྲ་ཤོད་དུ་མ་མོ་ཅི། ཤེས་མེད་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 ཅ་ཁྲང་ཅ་ཁྲང་ཅ་ཁྲང་། ཤེས་མེད་ཅིག་གང་ཤེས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 ་བྱམས་པ་ཚེ་ཁྲང་ག་ཤེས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 ་བྱུང་ནས། ཉི་མ་ལ་ཚོ་སན་ཨ་ཡི། ཅ་ཁྲང་ཧྲོམ་པའི་ཅ་ཡོ། པའོ་ཧྲི་ཅི་རི་ཆི་ཆུ་པའོ་ཧྲི་ཅི་རི་ཆི་ཆུ་ཆུང་དུ་མ། ཉི་མ་ལོ་ཚོ་སང་གི་རི་ཆི་ཆུ་སང་གི་རི་ཆི་ཆུ་རི་ཆི་ཆུ་སང་རྒྱོ་དུ། པའོ་ཧྲི་ཅི་དུ་ཅི་དགོས་ས་མ་རེད། ཤི་སི་ཟི་ཏ་རེད། ཉི་མ་ལོ་ཚོ་དགོས་ས་མ་རེད་ཤ་ཉེ་དགའ་དགའ་ཚོ། དགོས་ས་མ་རེད་ཤ་ཉེ་དགའ་དགའ་ཚོ་རི་ཆི་ཆུ་སང་རི་ཆི་ཆུ་སང་སང་གི་རི་ཆི་ཆུ་ཅ་ཡོ་ཆི་ཁ་ཡི་ལོ་ཆུང་དུ་མ། པུ་ཤི་ཡོ་པའོ་ཧྲི་ཅི་ཉི་མ་ལོ་ཚོ་པུ་ཤི་ཡོ། ད་ཡ་ཅི་ཆོག་ད་ཡ་ཅི། ཐོང་ཚ་ཧྲི་ལི་མེད་དེ་ཚེ་ལ་མེད་ནི་མ་འགྲོ་མ་ཅི་ཧ་གོ་དེ་ལས། རྗེ་ཚེ་ཡོད་མདོག་མདོག་སྒེར་ཤོག་དེ་ཉི་མ་ལ། ད་ཅི་ཡང་མི་ཅི་ཟེར་ག་ལ་ངོ་མི་འོ་ཏྲ་ད། ཁོ་ལ་རྒྱབ་གི་ཚེ་སོང་གི་རྗེ་དྲི་ཅན་པའི་ཐོག་ཐག་བཟོ་གི་མ་རྒན་ར་པིན་མ་རི་མ་ནི་མོ་སོག་པ་འདི་ཉི་མ་ལ། མི་རྒན་ར་ཁ་ཅབ་ཅབ་ཕུར་ཅི་ཡང་མི་ཚེ་སེ་ཕུར་ཕུར་པ་འདི་ཤ་འོང་གི་རྫོང་ཤ་ཉི་ག་ག་ཚུ་ཅི་ཤེས་འདུག་ཡོད་ཤ་ལེ། པ་འདི་ཤ་ཕི་རྫོང་ཟིན་ནས། པ་འདི་ཤ་ནི་ཕ་རྫོང་གི་དེ། ཕའུ་ཤེས་འདུག་ཟེར་ད་པ་རེད། ཨང་སོ་ཉི་ཅར་མ་འགྲོ་རིང་ལ་རོ་ཁོ་ན་པ་དེ་ཕུ་ཤི་ར་རོ་ལོ། ཁ་ཤས་ཐག་གི། ལ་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 རི་ལ་མོ་ལ། ལ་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 རི་ལོ་ལ་ལ་ལ་ཡ་སི། ཐོ་ཨ་ངོ་མཐོན་པོ་གི་ཁོང་ན། མ་ངས་དེ་ཡ་མི་འདུག་ད་ར་ངས་ཁོང་ན་པ་དེ་ལས་གྲང་ས་མི་འདུག་ག་སི་ང་ཁེན་གུ་ན་ཅར། ད་ད་རི་ད་ར་ད་ར་ར། ཨ་ད་ད་རི་ད་ར་ད་ར། ཁྱོད་ད་ར་ང་དོ་མ་ཉི་ཐོམ་ཆི་མི་ཤེས་ཙན་ཆི། ཀ་ཤེ་ཤོ་ནི་སོང་ནི་ད་ར་ཆི་ཆོ། དེ་ཐ་མ་དེ་མ། ཁོ་ལ་རི་རྒྱོག་གི་ཁི་ཙེ་ལ་སོང་ནི་གི་བོད་ཉི་མ་ལོ་ཚོ་ད། ཉི་མ་ད་གི་ད་ལེ། པའོ་ཧྲི་ཅི་ཅི་དོ་རི་ཆི་ཆུ་ཅི་ཡོད་ཁེ་ཐེ་ཤ་ཉི་ག་ག་ཚོ་པའོ་ཧྲི་ཅི་ཅི་དོ་རི་ཆི་ཆུ་ཅི། ཉི་མ་ལོ་ཚོ། གང་ཤེ་ཤོང་དེ་རིན་ཆེན། ཉ་ཅ་ཡོ། ན་ཅི་ཇོ་ཐུག་ཐ་ཇི་རེ་ད་རི་འདྲ་སའི་ནི་སའི་ནི་སི་སི་མི་མཛད་རོགས་ཀ་མ་མི་མཛད་འདུག་ས་ད་ནི་རྒྱལ་ཤོག་གི། ཀ་མ་མི་མཛད་འདུག་ས་ནི་རྒྱལ་ཤོག་གི་དོ། ར་མ་རྒྱལ། བཀའ་དྲིན་ཆེ་བཀའ་དྲིན་ཆེ་ད་བཀའ་དྲིན་ཆེ་ད་ང་ཤེ་ད་ཅི་བཀྲ་ཤིས་ཤོང་དེ་བཀའ་དྲིན་ཆེ་བཀའ་དྲིན་ཆེ་གྲོགས་གི། ད་ག་ཁོ་ན་པ་དེ། མ་ན་ད་པི་མེ་ལ་དེ་ཨ་དོན་ད་པི་མེ་ཕེ་ས་ང་ཕོན་ས་ལ་ག་བ་རོ། བཀའ་དྲིན་ཆེ་སྒྲོན་གྱི་ཕ་ཡན་ཕ་ཕང་ས་ཕང་ས་ཚོ་མ་ལ་བཀའ་འགྲོ་རྒྱལ་ཡུར་ཆེ་ར་ཁ་དྲོ་བཀྲ་ཤིས་ད་ཕ་ཡན་འགྲོ་ཚ་དེ་ང་མ་ཐེ་མི་ཚུགས། 说吃饭。ཚུར་ཤོག་ཚུར་ཤོག་ཚུར་ཤོག་དེ་ནས་ཚུར་ཁ། ཚུར་ཤོག་དེ་ནས་ཚུར་ཁ་ཚུར། ཡ་དགའ་དགའ་ཚེ་རིང་གི་མ། ཁྲི་ཁ་ཁྱེད་ལ་ལ་དེ་གུ་ཅར། ཨ་ཡ་བ་ཡ་བ་ཡ་མི་ད་ངའི་ཕན་སི་ཡ་ལ་དྲི་ད་མི་ད། ཁྲི་ཁ་ཁྱེད་ལ་ལ་སྤྲད་དགོས། ཅི་འདྲ་བཟོ། ཁྱེད་ལ་ལ་ཅི་སྤྲད་རྒྱུ་སྤྲད་དོ། ཁྱེད་ལ་ལ་དེ་གུ་ཅར། ཀྲུང་ཧོ་ཏ་ཧྲོ་ཙེ་དེ་འདྲ་བཟོ་ཁྱེད་ཚང་མ་མོ་ལ་རུ་ཐོང་རེ་ཚིག་ཁྱེད་ཡོང་ཚ་པོ་ཡོད་ལོ། བ་ཡ་བ་ཡ་ཨ་ཡོ་ང་བ་དེ་མི་ད། བ་ཡ་དེ་ཁྱོད་མ་གུ་རྒྱ་ག་འདྲ་རྒྱབ་རྒྱ་ཤུ་བ་དེ་མི་ད། ཁྱོད་བ་ཡིན་ལོ། འུར་ས་འུར་ཟེར་གྱི་དེ་ད་བ་དེ། ཨ་ཡོ་ཚོང་རྒྱབ་འདི་མི་རེད་ད་ཕན་ས་ད་ཕན་ས་གི་ཕན་རྒྱ། ཁྱོད་བ་ཡིན་ད་ད་ཁྱོད་ཚ་བསྡད་སྡོད་ལེ་རེད། བསྡད་དང་གི་འུར་ཟེར་གྱི་བསྡད་དང་གི། མི་གོ་རྒྱ་ག་འགྲོ་རྒྱ་རྒྱ་ཁྱོད་ད་ད། ང་ཙག་ད་གོ། བོད་ཡོ་སང་ཁྱི་ལོ་རྫིག་གོ་ཟི་དེ། མི་གོ་རྒྱ་གི་ཐོག་ལས་མ་ང་ཚ་མི་500་མི་ཚ་མེད་ཅི་འདྲི་གང་འགྲོ་བྱེད་ཐོག་གི་རེད་མི་གོ་50་ངའི་ཁ་ཡོད་ལོ་ཡོད་བཟུང་། ཡ་ནི་དགེ་ཨའོ་མི་གོ་ད་ད་ངོ་ད་ཆོག་ཆོག་ས་ད་ན་ལ། ཉི་མ་ལོ་ཚོང་བ་ལ་མ་རེད། མི་500་ཆོག་གོ་གི་ད་མི་གོ་100་ཚོ་ངོ་ཆ་ཡི་ཛོ་མ་འདུག་ད་ན་ལ། ཉི་མ་ལོ་ཚོང་བ་མ་རེད་མ་རྗེ་རོ་བཟོ་མ། དུས་ཚོད་འཕྲོ་བརླག་རེད་རྗེ་རོ་བཟོ་མ་ད། ཨོ་ཡ་ཨོ་ཡ་ད་མི་གོ་50་རྗེ་རོ་བཟོ་ལོང་ཚོང་གང་ད་ནང་ཁ་བྱེད་འདི་ར། ཨོ་ཡ་ཨོ་ཡ་ཨོ་ཡ། ཁ་ཤས་ཆེ་བི་བ་ལོང་ལེན་སེ་ཆི་ཐིག་པ་ཡོད་གི་རེད་ལེ། ཨ་ཁོ་ཧྥང་ས་རིང་གི་2500་རྒྱ་ཤི་རིང་གི་ལེ། 2630་སོང་ངེ། ཨོ་ཡ། ཨ་ཙི་བཀའ་དྲིན་ཆེ། ངའི་བ་ཡིན་བ་ཡིན་ལ་མ་30་30་གི་གོ་འགྲོ་ལ་གི་ཆོག་འགྲོ་གི་ང་མི་ཐོག་མི་ད་ལ་འདུག་གི་ཉེ། མི་ལྡོག་མེད་ན་ཕི་ཀ་ཅི་འདྲི་རྒྱལ་རྒྱུ་རེད་འོ་དྲ་རྒྱལ་མང་། ཉི་མ་ལ་ཚོ། ཤ་ཤོ་དུ་མ་པོ་ཐོ། ཤ་ཤོ་དུ་མ་ན་ཅི་ཅོ། ཉི་མ་ལ་ཚོ་གང་ཤེས་ད་ཅི་ཁྲ་ཤོ་དེ། ཡ་ད་ཅི་ལས་གི་རེད། ཨ་རོ་ཤི། ཧོ་ཁྱོད་གི་མང་གི་ང་ཅི་ལ་གི་ད་གི་དེ། ཁྱོད་བ་ཡིན་ལོ། ད་རྗེས་ཚ་མ་ཡིན་ས་གི་རྗེས་འདི་མེ་ལ་རེ་འགའ་ཞིག་དེ་ནི་ཁྱེད་ཚོ་ཁྱོད། འོ་ཡ་འོ་ཡ་འོ་ཡ་ད་ཁྱེད་ཚོ་ཁྱོད། བཟོ་ལ་དགའ་དགའ། ཚོ་ཟེ་ཀན་ལ་མ་ཐེབས་པོ་རྗེས་ཚ་རེ་རེད། འོ་ཡ་བཟོ་ལ་དགའ་དགའ། འོ་ཡ་དེ་དོ་དགོང་དེ་འདྲ་ཡིན། འོ་ཡ་འོ་ཡ་སུ་རེད་ལ་མེད་ཀྱོ། དེ་རེད། ཡ། ཁྱོད་ཡིན་ན། ཨ་ཀྱེ་ད་ང་འགྲོ་ཅི་བྱེད་སུ་ཡོད་ལ་ལན་མ། དེ་མི་ཁྱོད་དེ་རེད་མནའ་མ་རེ་ངོ་སྤྲོད་ཚོགས་དེ་དྲིས། དགོས་མ་ཁྱོད་ད་མནའ་མ་སུ་གོ་ད་མ་ད་ཐུག་སི། ཡང་གོ་ད། ཨོ་ཡ་སོ་ཡ་གི། ཅི་རེད་འདི་དགོས་རྒྱུ་མ་མཐོང་ཅི་དགའ་ལེ་དེ་རེད་བོད་ཤི་རེ་ཡག་མོ་མ་རྒྱལ་དོན་གྲོགས་ཆེ་ཆ་ལོ་ཡག་མོ་རེ་སྦྱང་གི་ཉི་མ་ལོ་ཚང་། དགའ་དགའ། ཨ་ར། ངའི་དགའ་དགའ་འདི་ཉི་མ་ལོ་ཚེ་རིང་འགྲོ་རྒྱུ་མ། དགའ་དགའ་ཆེ་ཡོད། བསྡད་དུ་མ་ལོ་ད་ང་མནའ་མ་འགྲོ་ལེ་མེད་དགའ་དགའ། ཨ་རེ་དགའ་དགའ་ང་གི་དཔེ་ཅི་འདོད་ཡོད་རེད། རེད་དགའ་དགའ་མ་ལོ་ཚེ་རིང་འགྲོ་རྒྱུ་མ་ཁྱོད་སྤྲང་ཁོ་ཅི་རེད་དུ་དགའ་དགའ། ང་ཞག་པོ་ངའི་ཇོ་ལ་ངའི་གི་ནི་ཁ་རོ་བུ་མོ་ངའི་རྩེད་མོ་འདྲ་རྩེ་འདུག་ལ། ད་བུ་མོ་ནི་རྩེད་མོ་རྩེ་དགོས་ན་རྩེ་བུ་ནི་མཉམ་རྩེད་མོ་དྲང་མོ་རྩེ་མ་སྡོད་ང་ལ་ལ་ཕི་ཉོས། ཨོ་ཡ་དགའ་དགའ། ཨོ་ཡ། དགའ་དགའ། རྩེད་མོ་སེ་ང་ལ་ལེན་འགྲོ་རེད་གོ་གོ། ཨོ་ཡ་ཨོ་ཡ། ཚེ་རིང་ཚང་མ་ལོ་བརྒྱ། ཚེ་རིང་།